ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ངས་འདིའི་མཚམས་ནས་ང་ཚོའི་key store ཡང་ན་གསོག་མཛོད་ཟེར་བ་དེ་བཟོ་སྟངས་ཀྱི་མཚམས་ནས་ངོ་སྤྲོད་ཅིག་བྱེད་ཀྱི་ཡིན། ཨ་ནི་ད་འདི་ཚང་མ་browse ཟེར་རྒྱུ་དེ་ཁྱེད་རང་གི་སྔོན་མ་བཟོ་ཚར་བ་ཅིག་ཡོད་པ་ཡིན་ན་ཨ་ནི་དེའི་ནང་ནས་ཚུར་browse ཟེར་རྒྱུ་དེའི་ནང་ནས་ཚུར་ལེན་ཆོག་གི་ཡོད་རེད། ཨ་ནི་ཁྱེད་རང་གི་སྔོན་མ་བཟོ་མེད་པ་ཡིན་ན་གསར་པ་དེ་བཟོ་དགོས་ཀྱི་ཡོད་རེད། དེ་གསར་པ་བཟོ་དུས་ན་ང་ཚོ་འདིའི་ནང་ནས་འགྲོ་དགོས་ཀྱི་ཡོད་རེད། དེ་ནས་དེ་གསར་པ་དེ་བཟོ་ཚར་བའི་རྗེས་ནས་ཁྱེད་རང་གི་འདིའི་རྗེས་ནས་མཉེན་ཆས་100་200་ག་ཚོད་བཟོ་བ་ཡིན་ན་ཚང་མ་ལ་གཅིག་གྱུར་གྱི་འདི་བེད་སྤྱོད་གཏོང་ཆོག་གི་ཡོད་རེད། དེ་གཅིག་དང་པོ་གསར་པ་བཟོ་བའི་སྐབས་སུ་འདི་སྒང་ལ་མནན་དགོས་ཀྱི་ཡོད་རེད། ཨ་ནི་ད་འདི་མཚམས་ནས་ཁྱེད་རང་གི་མིང་ག་རེ་བཏགས་ན་འགྲིག་གི་ཡོད་རེད། ང་ཚོ་དཔེར་ན་21འདྲ་ཅིག་བྲིས་ནས་བཞག་བཞག་དེ་གཅིག་དེ་ནས་གསང་བའི་ཨང་གྲངས་དེ་བྲི་དགོས་དང་། གསང་བའི་ཨང་གྲངས་དེ་ཡིན་ན་ངས་123456ཟེར་བཞག་བཞག་ཡིན། དེ་ནས་གཏན་འཁེལ་བཟོ་དགོས་ན་123456ཟེར། དེ་འདྲ་ཅིག་གཅིག་དེ་ནས་ད་འདི་མཚམས་ནས་ཡང་མིང་བྲི་དགོས་འདུག་དེ་ན་དཔེར་ན། བཀྲ་ཤིས་ཟེར་ནས་བཞག་བཞག་ན་འགྲིག་གི་རེད། ད་ག་རེ་བྲིས་ན་འགྲིག་གི་རེད། དེ་ནས་ཁྱེད་རང་གི་ལོ་ག་ཚོད་བར་དུ་འདོན་བེད་སྤྱོད་གཏོང་ཆོག་གི་ཡོད་རེད། ལོ་25བར་དུ་བཞག་ཐུབ་ན་འགྲིག་གི་འདུག་འོ་དེ་འདི་མཚམས་ནས་ད་ཁྱེད་རང་གི་མིང་དེ་བྲི་དགོས་གི་འདུག་ཨ་ནི་མིང་དེ་བྲིས་ན་ད་དཔེ་བཞག་དཔེ་མཚོན་གྱི་ཆེད་དུ་བཀྲ་ཤིས་ཟེར་ཡ་ཅན་དེ། དེ་ནས་ཚོགས་པ་གི་མིང་བྲིས་དང་། ཚོགས་པ་དེ་མེད་པ་ཡིན་ན་མེད་བྲིས་ན་འགྲིག་གི་རེད། སོ་སོ་ཡོད་པ་ཡིན་ན་ཡོད་ཡང་མིང་བྲིས་ན་འགྲིག་གི་འདུག་ངས་དཔེ་མཚོན་ཆེད་དུ་མེད་ཟེར་བཞག་དེ་ནས་city འབྲི་དགོས་འདུག་དཔེར་ན། ཁྲིན་ཏུའུ་ན་ཟེར་བཞག་དཔེ་མཚོན་གྱི་ཆེད་དུ། ཁྲིན་ཏུའུ་ཅིག་འདི་ན། འདི་ར་སི་ཁྲོན་རེད་ཅེ་ན། དཔེར་ན་འདི་ར་རྒྱ་ནག་བྲི་དགོས་ར་སི་ཨན་འདྲ་ཅིག་བྲིས་བཞག་ན་འགྲིག་གི་རེད། དེ་ཅི། དེ་ནས་རྗེས་མ་ཟེར་བ་དེ་བྲི་དགོས་འདུག་དེ་ལ་ཅིག་ནས། དེ་ཅི་ད་ཁྱེད་རང་གི་འདི་བཟོ་ཚར་སོང་བ་རེད། དེ་འདྲ་ཡིན་དུས་ན། close ཟེར་རྒྱུ་དེ་ཅིག་དེ་ནས་ད་འདི་ཁྱེད་རང་གི་འདི་མཚམས་ནས་གསང་བའི་ཨང་གྲངས་ད་རེས་ག་རེ་བྲིས་ཡོད་རེད། ང་ཚོ་123456ཟེར་བྲིས་ཡོད་བ། འོ་དེ་བྲིས་ནས་དེ་བཀྲ་ཤིས་ཏག་ཏག་སླེབས་སོང་། བཀྲ་ཤིས་ཏག་ཏག་སླེབས་སོང་ན་ཁྱེད་རང་གི་དེ་གསང་བའི་ཨང་གྲངས་དང་བཟོ་བ་དེ་གྲུབ་སོང་བ་རེད། དེ་འདྲ་ཅིག་ཅིག་དེ་ནས་ད་ཁྱེད་རང་གི་མཉེན་ཆས་གི་མིང་རྩ་བའི་མིང་འདི་འདི་ཆགས་བསྡད་ཡོད་རེད། ད་འཆར་ཐུབ་གི་མི་འདུག་ཡིན་ན་ཡང་བཟོ་ཚར་དུས་ཁྱེད་རང་ཁ་པར་ནང་འཆར་ཡོང་གི་ཡོད་རེད། དེ་ཅིག་དེ་ནས་འགྲིག་སོང་ཟེར་བ་དེ། ནས་ཟེར་ན་དེ་ནས་འགྲིག་ཚར་སོང་བ་རེད། འོ་འདི། ད་ཁྱེད་རང་གི་ད། ག་རེ་ལབ་དགོས་རེད། མཉེན་ཆས་གི་ཐུན་མོང་གི་སྒྲིག་བཀོད་ཟེར་བ་དེ་འདི་ཡན་ཆད་པོ་དེ་བཟོ་ཚར་སོང་བ་རེད་ཟེར། དེ་ནས་དེ་ཅིག་ད་ནང་གི་key store དེ་མཉེན་ཆས་བསྐྱར་བཤད་བྱས་པ་ཡིན་ན། རྗེས་ནས་ཁྱེད་རང་གི་མཉེན་ཆས་ག་ཚོད་བཟོ་བ་ཡིན་ན་དེ་དག་གི་ནང་ང་ད་རེས་ཀྱི་འདི་གཅིག་པ་བེད་སྤྱོད་གཏོང་ཨ་ནི་གསང་བའི་ཨང་གྲངས་མ་ནོར་བ་ཐོག་ནས་བེད་སྤྱོད་གཏོང་བ་ཡིན་ན་ཁྱེད་རང་གི་མུ་མཐུད་ནས་བེད་སྤྱོད་གཏོང་ཆོག་གི་ཡོད་རེད། ཡོང་ནས་བསྐྱར་དུ་བེད་སྤྱོད་གཏོང་ཆོག་གི་ཡོད་རེད་ཟེར་ནས་ཞུ་བ་ཡིན། ད་དེ་གི་key store བཟོ་སྟངས་དེ་ངོ་སྤྲོད་དེ་ཙམ་གྱིས་འགྲིག་པ་ཅིག་ཡིན། ཐུགས་རྗེ་ཆེ།